ཏཱ་ལའི་བླ་མ་གཙོ་བོ་ལ་བརྩིས་པའི་གི་ད་མི་མང་པོ་ཅིག་གིས་གནས་ཆུང་ཁ་ལ་ལྟ་བྱས་ནས། ཨ་ནི་ཤོང་ལྡན་ལབ་མཁན་དེ་འདྲེ་རེད་ལབ་དུས་ཙམ་པ་ཡ། ཨ་ནི་མི་མང་མང་པོ་ཅིག་གིས་ད་ཤོང་ལྡན་ལབ་མཁན་དེ་འདྲེ་རེད་ཟེར་བཤད་པ་རེད་བ། རེད་བ། ད་ང་ཡང་དེ་སྤ་རོ་ཅིག་དེ་འདྲ་དྲན་མྱོང་། ད་ཤོང་ལྡན་ལབ་མཁན་དེ་སྡུག་པ་ཅིག་ཡིན་ས་རེད་བསམ་ནས་དེ་འདྲ་དྲན་མྱོང་། ག་རེ་ཟེར་ན། ཏཱ་ལའི་བླ་མ་ཁོ་རང་གིས་ལབ་སོང་། ངས་བརྟག་དཔྱད་ཞིབ་འཇུག་རབ་དང་རིམ་པ་ཞེ་པོ་ཅིག་བྱས་ནས་ཨ་ནི་ཁོས་མཐའ་མ་ཐག་གཅོད་དེ་བྱས་ཡིན་ཟེར་ལབ་པ་རེད་བ། བརྟག་དཔྱད་བྱས་ཡིན་ལབ་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་གིས་ག་རེ་ཟེར་ན། སུ་གང་ཅིག་ཁ་ལ་མ་ལྟ་ནས་ཁོ་རང་རང་གིས་བརྟག་དཔྱད་བྱས་ནས་ཨ་ནི་ཤོང་ལྡན་ལབ་མཁན་དེ་འདྲེ་རེད་ཤག་ཟེར་གོ་རྒྱུ་དེ་བཏང་དགོས་རེད་བ། དེ་ཡིན་དུས་ཙམ་པ་བརྟག་དཔྱད་བྱས་ནས་རོ། བྱས་ཡིན་ལབ་རོ། དོན་ངོ་མ་ལ་བཤད་དུས་ཙམ་པ་ཏཱ་ལའི་བླ་མས་གིས་བརྟག་དཔྱད་ག་གེ་ཅིག་བྱས་མི་འདུག་བ། ཏཱ་ལའི་བླ་མས་གིས་ཁོ་རང་སྲུང་སྐྱོབ་བྱེད་མཁན་དེ་འདྲེ་ལ་བཞག་ཁོ་རང་སྲོག་ཐོག་བཏང་མཁན་དེ་ཨ་ལ་ཡ་ག་ཟེར་རེད། ཡིད་ཆེས་བྱེད་མཁན་ཅིག་རེད་འདུག་ཏཱ་ལའི་བླ་མ། ཏཱ་ལའི་བླ་མ་ལབ་མཁན་དེ་འགྲོ་བ་མི་དཀྱུས་མ་ཅིག་ཕར་བཞག་ནས་སེམས་ཅན་དུད་འགྲོ་དུད་འགྲོ་ནང་ལ་ཀུ་ཤུ་བོང་གུ་ལབ་མཁན་དེ་རེད་ལབ་པ། བོང་གུ་ལས་སྡུག་ཅིག་རེད་འདུག་རེད་བ། རྒྱུ་མཚན་གང་ཡིན་ཟེར་ན་ཁོ་གིས་དེ་བཤད་འདུག་བ། དེ་ཏཱ་ལའི་བླ་མ་གིས་རེད་བ། བརྟག་དཔྱད་ཞིབ་འཇུག་བརྟག་དཔྱད་ཞིབ་འཇུག་ག་གེ་བྱས་མི་འདུག་བ། གང་ཟེར་ན་གནས་ཆུང་ཟེར་མཁན་དེ་གིས་ཏཱ་ལའི་བླ་མ་ལ་ཙག་སྒྲ་སྤར་ནས་རེད་བ། དཀྲུག་ཤིང་རྒྱག་བྱས་ནས་ཨ་ནི་དོལ་རྒྱལ་གྱི་སྡུག་ཅག་བྱེད་དགོས་འདུག་དོལ་རྒྱལ་ཟེར་མཁན་དེ་ཁོ་དོལ་རྒྱལ་ལབ་མཁན་དེ་མེད་པ་ཆགས་བཟོས་པ་ཡིན་ན། བོད་རང་བཙན་རག་དགོས་པའི་ཟེར་འདྲ་ཅིག་སྐད་ཆ་དེ་འདྲ་ཅིག་བཤད་ནས་བཤད་དུས་ཙམ་ཏཱ་ལའི་བླ་མས་སྐད་ཅིག་ཧ་གོ་མི་འདུག་བརྟག་དཔྱད་སྐད་ཅིག་བྱས་མི་འདུག་རེད་བ། དེ་བྱས་དུས་ཨ་ནི་ག་རེ་བྱས་སོང་ན་དེ་གནས་ཆུང་གིས་ཏཱ་ལའི་བླ་མ་ལ་ཡ་ང་རྒྱལ་པོ་སྐུ་ལྔ་དང་ང་རྒྱལ་པོ་སྐུ་ལྔ་དང་གང་མི་འདུག་ཟེར་བ། ཡིན་ན་ཡང་ད་ག་རེ་ཟེར་གི་རེད། ཨ་གསར་མཁན་པོ་ལབ་མཁན་དེ་དེ་ཤོང་ལྡན་གྱི་མིང་ཡིན་ས་རེད། ཨ་གསར་མཁན་པོ་མིང་འདོགས་ནས་བྱས་ན་མི་ཤེས་གང་བྱས། ཨ་གསར་མཁན་པོ་བསྟེན་པ་ཡིན་ན་དཔལ་ལྡན་ལྷ་མོ་འཁོན་གྱི་འདུག་ཟེར་བཤད་ཡོང་དུས་ཙམ་པ་ཏཱ་ལའི་བླ་མས་ཀྱིས་བརྟག་དཔྱད་བྱས་མེད་དཔང་རྟགས་དེ་གང་ཟེར་ན་ཏཱ་ལའི་བླ་མ་ལ་བཤད་ཡས་མི་འདུག་བ། ཏཱ་ལའི་བླ་མ་སྐབས་དེ་དུས་ཀྱི་གནས་ཆུང་ལ་དྲི་བ་དེ་བསྐུར་མི་འདུག་བ། དཔལ་ལྡན་ལྷ་མོ་ཁྲོས་དགོས་པའི་རྒྱུ་མཚན་ག་རེ་སྒང་ལ་ཁྲོས་བཞག་ཟེར་བ། ཤོང་ལྡན་བསྟེན་པ་ཡིན་ན་དཔལ་ལྡན་ལྷ་མོ་ཁྲོས་དགོས་ཀྱི་རྒྱུ་མཚན་ཅིག་རོ་དྲིས་དགོས་རོ། རྒྱུ་མཚན་ཚིག་རྩ་ནས་བྲིས་མི་འདུག་རེད་བ། དཔལ་ལྡན་ལྷ་མོ་འཁོན་ཡས་ན་ཤོང་ལྡན་དང་དཔལ་ལྡན་ལྷ་མོ་གཉིས་འཆམ་གྱི་མི་འདུག་གི་སྐད་ཆ་རོ། གནས་ཆུང་གི་སྐད་ཆ་དེ་རེད་བ། འདི་བྱས་དུས་ཙམ་པ་བརྟག་དཔྱད་ཅིག་བྱེད་དགོས་རོ། དཔལ་ལྡན་ལྷ་མོ་ལབ་མཁན་དེ་ནི་སྐྱེ་དམན་རེད་འདུག་བུ་མོ་གསུམ་གྱི་ཨ་མ་རེད་འདུག་ཤོང་ལྡན་ལབ་མཁན་དེ་ནི་ཁྱོ་ག་རེད་འདུག་བུ་རེད་འདུག་བླ་མ་གཅིག་བཀྲོངས་བཞག་རྒྱུ་རེད་འདུག་མེད་ན་ག་རེ་ནས། མེད་ན་ཤོང་ལྡན་གྱིས་དཔལ་ལྡན་ལྷ་མོ་ལ་བཙན་གཡེམ་བྱས་པ་རེད། ག་རེ་བྱས་རེད་ད། ཅིག་བཤད་དྲིས་དགོས་རོ། ཁོ་གཉིས་མ་འཆམ་ཆགས་དགོས་ཡ་དེ། དཔལ་ལྡན་ལྷ་མོ་དང་ཤོང་ལྡན་གཉིས་མ་འཆམ་ཆགས་དགོས་རྒྱུ་མཚན་ཅིག་དགོས་རོ། མེད་ན། བོད་རང་བཙན་སྒང་གནས་དེ་རེད། སངས་རྒྱས་བསྟན་པ་ལ་གནོད་དེ་རེད། ཅི་དྲི་བ་ཅིག་བསྐུར་དགོས་ར། དྲི་བ་རྩ་ནས་མ་བསྐུར་ནས་ཏཱ་ལའི་བླ་མ་ཨ་ལས་འདི་དཔལ་ལྡན་ལྷ་མོ་འཁོན་ན་འགྲིག་གི་མ་རེད། གང་ཡིན་ཟེར་ན་ང་ཨ་མདོ་སྤུ་གུ་རྣམ་རྩེ་ཅིག་རོ། ཁ་ཆེ་ཅིག་ནང་པ་ལ་བརྒྱུད་ནས་ད་དཔལ་ལྡན་ལྷ་མོ་གི་བཀའ་དྲིན་ནས་ང་ཏཱ་ལའི་བླ་མའི་སྐུ་བཅར་སྒང་འགྲོ་ཡ་རག་ཡོད་རེད་ཟེར་བ། ལྷ་མིའི་བླ་མཚོ་ནས་ཨ་ཀ་མ་ཐོན་ནས་དེ་ང་ཏཱ་ལའི་བླ་མ་ལབ་མཁན་ནས་འཛམ་བུ་གླིང་སྒང་ལ་མིང་ཆེན་པོ་དེ་སྒང་ལ་ཡང་འགྲོ་ཐུབ་ཡ་དེ་བཟོ་མཁན་དེ་དཔལ་ལྡན་ལྷ་མོའི་བཀའ་དྲིན་ཡིན། དཔལ་ལྡན་ལྷ་མོ་འཁོན་ཡོད་ན་ཨ་ནི་ང་ཤོང་ལྡན་ཆང་ལ་སྤོ་གི་ཡིན་ལབ་ནས་མགོ་ངས་བཙུགས་གི་མཐའ་ངས་ཕུད་གི་ཡིན་ཟེར་ཏེ་ཁོ་དོན་རྒྱུ་མཚན་འདི་གང་དོན་དོ་མ་དེ་གཞན་དག་རྒྱུ་མཚན་ག་གེ་ཅིག་རྒྱུ་མཚན་ག་གེ་ཅིག་བཤད་ཡ་མི་འདུག་འོ་དེ་འདྲ་ཞིག་བྱས་ཁྲ་དུས་ཙམ་པ། ད་ཤོང་ལྡན་ལབ་མཁན་དེ་ང་ཚོ་གི་འདྲེ་རེད་ལབ་མ་གཏོགས་ཁོ་འདྲེ་རེད་མ་གཏོགས་ཤོང་ལྡན་གྱི་ལོ་རྒྱུས་ནང་ལ་ཡ་སྤྲུལ་སྐུ་གྲགས་པ་རྒྱལ་མཚན་བཀྲོངས་ནས་བཙན་དབང་དང་བཀྲོངས་འདི་ནས་ཕར་རྒྱབ་ནས་ཤོང་ལྡན་གྱི་དཀྲུག་ཤིང་རྒྱབ་བཞག་རྒྱུ་རེད་ཟེར། ཤོང་ལྡན་བོད་ནས་ཨ་ནི་འདི་ནས་དཀྲུག་ཤིང་རྒྱབ་བཞག་རེད། ལྷ་ནས་མི་བར་དུ་དཀྲུག་ཤིང་རྒྱབ་བཞག་ལྷ་ནས་ལྷ་བར་དུ་དཀྲུག་ཤིང་རྒྱབ་བཞག་རྒྱུ་གི་ལོ་རྒྱུས་ཅི་ཡང་མི་འདུག་བ་རེད་བ། ད་འདི་ང་ཚོ་གི་འདྲེ་རེད་ལབ་དགོས་རེད་བ། འདྲེ་ངོ་མ་དེ་གནས་ཆུང་ལབ་མཁན་དེ་རེད་འདུག་བ་རེད་བ། གནས་ཆུང་ལབ་མཁན་དེ་འདྲེ་ངོ་མ་རེད་འདུག་བ། ཁོ་གིས་ལྷ་ནས་ལྷ་བར་དུ་སྲུང་མ་ནས་སྲུང་མ་བར་དུ་དཀྲུག་ཤིང་རྒྱབ་པ་མ་ཚད་ཀྱི་མི་ནས་མི་བར་དུ་མ་དཀྲུག་ཤིང་རྒྱབ་དགོས་འདུག་ད། རེད་བ། དེ་འདྲའི་བྱེད་མཁན་ཞིག་རེད་འདུག་འདྲེ་ངོ་མ་ཁོ་རེད་འདུག་ང་ཚོ་འཇིག་རྟེན་ཕལ་པ་ཅིག་རེད་བ། འགྲོ་བ་མི་ཕལ་པ་ཅིག་དེ་དཔེར་ན་ང་འདྲ་བོ་ཅིག་ན་ང་མི་ཕལ་པ་ཕལ་པ་ཅིག་རེད་བ། ངས་ང་ཐབས་ཆག་འདི་འདྲ་བྱས་ན་ངས་ལས་ཀ་འདི་འདྲ་འདྲ་བོ་ནམ་ཡང་བྱེད་ས་མ་རེད། འཆམ་མཐུན་ཡོད་ས་ཡོངས་རྫོགས་ནི་ལྷག་བསམ་ཅན་ཡོད་ས་མི་ཚང་མ་ནག་པོ་བཟོ་ཡས་ན་དོན་དུ་རྩ་མེད་བཏང་ཡས་ཀྱི་གནས་ཆུང་གི་ལས་ཀ་འདི་རེད་དོ། རེད་བ། སྔས་མ་བཀའ་ཤག་སྒང་ལ་སྡིགས། ད་ད་ལྟ་གྲོས་ཚོགས་སྒང་ལ་སྡིགས། ད་ད་ལྟ་མ་ཆོས་ལུགས་ཁག་གི་སྤྱི་འཐུས་ཚོ་ཚོར་མ་སྡིགས། ཨ་ནི་མགོ་བསྟན་པ་ཡར་འཕེལ་ལ་བཙུགས། བཀའ་བརྒྱུད་ཀྱི་འདི་ཤུགས་ལ་བོན་པོ་སྒང་བཙུགས། སྨོན་ལམ་མཐར་ཕྱིན་སྒང་། དོ་དོ་ཐོག་མ་ཇོ་གར་ས་གོས་ཐུང་གཅིག་ནི་སྐམ་པོ་བྱུང་བའི་མཉམ་དུ་རེད་དོ། དོན་དུ་ཚང་མ་དགའ་ལྡན་ཕོ་བྲང་གི་རྒྱུག་ཁྱི་རེད་དོ། དགའ་ལྡན་ཕོ་བྲང་གི་རྒྱུག་ཁྱི་ཚང་མ་དགའ་ལྡན་ཕོ་བྲང་ལ་ངེས་ཏེ་གནས་ཆུང་གི་རྒྱུག་ཁྱི་རེད་དོ། མགོ་ཏཱ་ལའི་བླ་མ་གཙོ་བོ་བརྩིས་པའི་གི་དེ་ཚོ་ཚང་མ་གནས་ཆུང་གི་རྒྱུག་ཁྱི་རེད་དོ། ད་ད་ལྟ་ཧི་མ་ལ་ཡ་གི་ལ་དྭགས་ན་དེ་ཚོ་བྲིས་གི་ན་དགའ་ལྡན་ཕོ་བྲང་ན་གནས་ཆུང་ཟེར་གི་འདྲེ་དེ་ཚོ་དཔུང་སྒྲིག་བྱས་ནས་ད་བོད་པ་གཙང་མ་སྒང་ལ་ཡ། བོད་རིགས་གཙང་མ་དེ་ཚོ་སྒང་ལ་ཡ་དེ་དམག་རྒྱག་ཡ་འགོ་བཙུགས་དགོས་དང་ད། ད་བོད་རིགས་གཙང་མ་དེ་ཚོ་ཁྲོ་ས་ན་བཏང་དགོས་ཡ་དུས་ལ་སླེབས་འདུག་དང་རེད་བ། རེད་བ། ད་ལ་དྭགས་ཀྱི་ཧི་མ་ལ་ཡ་དེ་ཚོ་ཁོ་ཚོ་རྒྱ་གར་ཡིན་ལབ་དགོས། བོད་པ་མིན་ལབ་དགོས། བོད་མི་རིགས་ལ་ལྷག་བསམ་ག་གེ་ཡོད་མ་རེད་བ། ངོ་སྲུང་དཔེ་ལས་ན་གོ་གནས་རག་ན་འགྲིག་གོ་རེད་དོན་དུ་ལ། ཨ་ནི་དགའ་ལྡན་ཕོ་བྲང་ལ་ངས་འདི་ད་ཧ་གོ་ཟིག་རོ། བོད་མི་རིགས་ཀྱི་དགྲ་བོ་རེད་བ། རྗེ་བཙུན་པ་རེད་བ། འདི་རེད། ཨ་ནི་ཁོ་རང་ཚོ་ཆོས་ལུགས་ཡིན་ན་ནང་པ་མ་རེད། རིགས་ཡིན་ན་བོད་རིགས་མ་རེད། ཟི་ལིང་ཁ་ཆེ་རོ། དེ་འདྲ་ཅིག་བོད་མི་རིགས་ལ་ལྷག་བསམ་མེད་ཚར་དུས་ཙམ་པ། ཨ་ནི་གནས་ཆུང་ལ་ངས་དེ་ཁོ་བོད་ཀྱི་གངས་ཅན་ལྗོངས་ལ་དར་རྒྱུ་གི་ལྷ་ཆོས་སྐྱོང་སྲུང་མ་ག་རེད་མི་འདུག་བ། དེ་མོང་གོ་ལི་ལ་མར་ཁྲིད་ནས་མོང་གོ་ལི་གི་རྒྱ་འབུད་བཏང་ཤག་གི་བོད་པ་གི་ཡར་འགྲོ། ཨ་ནི་བོད་ནང་ལ་ཡ། ཨ་ནི་སྔས་མ་ལ་ཡ་ཨ་ནི་བོད་སྡེ་བ་གཞུང་གི་ཁོ་བསྟན་སྲུང་འདྲ་ཅིག་བྱེད། ཨ་ནི་ཁོའི་གི་རྙོག་དྲ་བཟོས། ཐ་ན་གནས་ཆུང་གི་སྐུ་རྟེན་ཟེར་མཁན་དེ། གནས་ཆུང་གི་སྐུ་རྟེན་དེ་ཚོ་ཁྲོ་སྲོག་ཐོག་བཏང་བའི་ཉེས་པ་ཕོག་མྱོང་འདུག་སྲོག་ཐོག་དེ་འདྲ་བཏང་མྱོང་འདུག་གནས་ཆུང་རྒྱ་འབུད་བཏང་། གནས་ཆུང་བསླུས་ནས་བསྐྱལ། གནས་ཆུང་མཐར་སྐྲོད་བཏང་ནས་གནས་ཆུང་བོད་གངས་ཅན་ལྗོངས་ལ་རྩ་བ་གླིང་བསྟེན་གསོལ་བྱེད་མི་ཆོག་ཡ་དེ་འདྲ་བཟོས་འདུག་ཡིན་ན་ཏཱ་ལའི་བླ་མའི་གི་ཨ་ནི་དེ་ཚོ་ཡར་འགྲོ་ནས་ཁྲིད་ནས་འདྲེ་དེ་ཚོ་ཡར་འགྲོ་ནས་ཁྲིད་ནས་གང་ཟེར་ན་ཁོ་བོད་པ་སྒང་ལ་དམག་རྒྱག་དགོས་གོ་རོ། ཨ་ནི་བོད་པ་སྒང་དམག་རྒྱག་དུས་ཙམ་པ་ག་རེ་བྱས་ནས་བྱས་ཡིན་པ་ལབ་ན། ཨ་ནི་ཁོའི་གི་གནས་ཆུང་སྒང་ཕར་ཡར་ལ་སྤྲད་ཡོད་རོ། ཉི་མ་ཁོ་རང་དཔལ་ལྡན་ལྷ་མོ་སྒང་ཡར་ལ་སྤྲད་སོང་། ག་རེ་བྱས་ཟེར་ན། ཞི་བདེ་ལྷིང་འཇགས་ཡིན་པའི་སྐབས་གཉུག་མ་བསྟེན་ལུགས་ངས་བྱས་པ་ཡིན། ཨ་ནི་ད་མཐར་གཏུགས་ནས་བཤད་པ་ཡིན་ན་ཨ་ནི། དཔལ་ལྡན་ལྷ་མོ་རེད། དཔལ་ལྡན་ལྷ་མོ་ནི་གཟུགས་མེད་རེད། འདི་ཁོ་རང་གིས་བཤད་པ་རོགས་རོགས། འདི་བཤད་དུས་ཙང་ད་གདོང་འཐེན་བྱས་ན་བོད་རིགས་གཙང་མ་དེ་ཚོ་གི་ད་ལྟ་དུས་འདི་ལ་ཡ་གཟབ་གཟབ་ཅིག་མ་བྱས་པ་ཡིན་ན། བོད་རིགས་ཟེར་མཁན་དེ་ཡ་ང་གི་དགོས་ཡ་གི་གནས་ཅིག་ལ་ལྷུང་འདུག་ཡ་གི་ཉེན་ཁ་ཁོ་རང་ད་སྔ་ལྟས་རང་རེད་དོ། རེད་བ། གང་ཡིན་ཟེར་ན། ད་ལྟ་བོད་རིགས་སྒང་ལ་དཔུང་སྒྲིག་ཡིན་མཁན་དེ་ཚོ་བོད་རིགས་མ་ཡིན་པ་དེ་ཚོ་གིས་བྱས་ཡོད་གི་དོ། རེད་བ། ཧི་མ་ལ་ཡ་དེ་ཚོ་བོད་རིགས་མིན་ལབ་དགོས་རེད། ཁོ་ཚོ་གནའ་སྔ་མོ་བོད་རིགས་རེད། བོད་འཐབ་ཕྱོགས་དྲ་ནས་ཨ་ནི་རྒྱ་གར་ནས་ནེ་པ་ལི་གི་ས་བཞག་འཇོག་དེ་འདྲ་རེད་འདུག་བ། ད་དེ་ཤ་ཁོ་ཚོ་རྒྱ་གར་ཡིན་ལབ་དགོས་རེད། ད་རྒྱ་གར་ཡིན་ལབ་མཁན་གཅིག་གིས་རྒྱ་གར་གྱི་མི་སེར་ཡིན་མཁན་གཅིག་གིས་བོད་མི་རིགས་ལ་ལྷག་བསམ་རྣམ་དག་གང་ཡང་ཡོད་མ་རེད་བ། རེད་བ། འདི་གཅིག་རེད། གཉིས་པ་ལ་ནི་གནས་ཆུང་ལབ་མཁན་འདི་ཁོ་འདྲེ་རེད། རེད་བ། བོད་གངས་ཅན་ལྗོངས་ཀྱི་ལྷ་ཆོས་སྐྱོང་སྲུང་མ་རེད་མི་འདུག་བ། ཨ་ནི་ཏཱ་ལའི་བླ་མ་ནང་མི་དེ་ནི་ཟི་ལིང་ཁ་ཆེ་རེད་བ། བོད་རིགས་ཁོ་རང་མ་རེད་བ། ཆོས་ལུགས་ཁོ་རང་ནང་པ་མ་རེད་བ། དེ་འདྲ་ཅིག་བོད་མི་རིགས་ཀྱི་མགོ་ལ་ཀླད་པ་ཡོད། ཉྭ་ལ་རྒྱུས་པ་ཡོད། སྨྲ་ཤེས་དོན་གོ་མཁན་མིའི་མཚན་ཉིད་ཡིན་ན་བོད་རིགས་གཙང་མ་དེ་ཚོ་གིས་འོ་དེ་ཚོ་རྒྱ་འབུད་བཏང་ཡ་ན་བསླུས་ནས་བསྐྱལ་དགོས་ན་ཉག་རེ་ག་རེ་བྱེད་དགོས་ན་དེ་ཚོ་ཐག་གི་དུག་ཁྲལ་བཞིན་དུ་བརླག་དགོས་ཡ་གི་བོད་རིགས་གཙང་མའི་དེ་ཚོ་གི་ལས་ཀ་རེད་བསམ་བསམ་ཅིག་དྲན་དགོས་དེ་ངས་རེད་བ། འོ་དེ་རེད། འདི་དངོས་གནས་དྲང་སྲོང་གི་བོད་རིགས་ཚང་མའི་གི་འགན་རེད། ད་བོད་རིགས་གཙང་མ་ཡིན་མཁན་ཚོ་ཚང་མའི་འགན་རེད་དེ། དེ་ཚོ་དགྲ་རང་ལ་བརྩི་དགོས་དགོས་རེད། རེད་བ། ཨ་ནི་བོད་རིགས་ཚང་མའི་གི་ག་རེ་བྱས་ཡ་ཡོད་མ་རེད་ཟེར་ན། ཕ་ཤ་ཟ་ཞིང་མ་མགོ་དང་དྭངས་ཉག་དགྲ་བོ་སྤང་ལ་བཟོ་ཡ་ཡོད་མ་རེད་ད། དེ་བོད་རིགས་ཚང་མའི་གི་ལས་ཀ་རེད་བསམ་གི་འདུག་རེད་བ། ཨ་ནི་དེ་རིང་གི་ད་ལྟ་མི་གི་རྒྱ་གར་ལྷོ་ཕྱོགས་ལ་ཨ་ནི་ཆབ་སྲིད་ནག་པོ་འཁྲབ་ས་གི་ཁོར་ཡུག་དེ་ནང་ལ་ཡ། ཨ་ནི་ག་རེ་བྱས་ཏེ་བཞག་ཟེར་ན། ད་ཁོང་ཚོ་གི་དཔུང་སྒྲིག་བྱས་ན་ག་རེ་ཟེར་རེད། འབྲས་སྤུངས་སྒོ་མང་གྲྭ་ཚང་གི་ཁྱབ་ཁོངས་ལ་ཡིན་པ་གི་ཨ་ནི་ཨ་མདོ་གི་ཁང་ཚན་དེ་ལ་ག་རེ་ཟེར་རོ། དེ་ཅི་ལབ་གི་འདུག་ད་དེ་ང་མིང་དེ་ཐབས་ཆག་གོ་ཆ་དྲན་པ་བརྗེད་འགྲོ་སོང་། འོ་དེ་ཚོ་ན་ད་དེ་ཚོ་ཕྱོགས་གཏོགས་ཀྱི་དཔུང་སྒྲིག་བྱས་ནས། ད་ཁོང་ཚོ་ངོ་གཙོ་བོ་ཆེ་ཤོས་ག་རེ་ཟེར་ན་སངས་རྒྱས་བསྟན་པ་དོན་དག་དང་འགྲོ་བ་མིའི་དོན་དག་རེད་མི་འདུག་དེ་ལ་ཡང་གོ་གནས་རག་དགོས་ཀྱི་མཁན་པོ་ཁྲི་པ་དེ་ཚོ་ཚང་མ་དགའ་ལྡན་ཕོ་བྲང་གི་ས་ཡིག་མེད་ན་དེང་སང་འགྲོ་ཡ་མི་འདུག་དེ་འགྲོ་ཡ་མེད་ཚར་དུས་ཙམ་པ། ད་དེ་ཚོ་གོ་གནས་འདི་ཚོ་ལ་མངགས་བསྡད་མཁན་དེ་ཚོ་གི་སངས་རྒྱས་བསྟན་པ་ན་དགེ་འདུན་སྡེ་ལ་ཞི་བདེ་ན་ལྷིང་འཇགས་ས་ན་བཏང་དགོས་མ་རེད། ད་ཁོ་ཚོ་ལ་གོ་གནས་དེ་དགོས་དགོས་རེད། གོ་གནས་དེ་རག་ས་དེ་ག་བ་ནས་རེད་ཤག་ཟེར་ན་དགའ་ལྡན་ཕོ་བྲང་ལ་རེད་འདུག་བ། གནའ་སྔ་མོ་ཡིན་ན་བོད་གངས་ཅན་ལྗོངས་ལ་བཤད་སྲོལ་ཅིག་འདུག་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཏེ་བཤད་གོ་ར། ད་དེང་སང་རྡ་རམ་ས་ལ་ཇག་ཚོགས་དེ་གི་ཏཱ་ལའི་བླ་མའི་ནང་མི་དགའ་ལྡན་ཕོ་བྲང་ལ་ངས་དེ་གི་ག་རེ་བཟོས་ཤག་ཟེར་ན། ཨ་མའི་བུ་ལ་ཡོན་ཏན་ཡོད་ན་མེད་ན་དགའ་ལྡན་ཁྲི་ལ་བདག་པོ་ང་ཚོ་ཡིན་ལབ་ནས་ཁོ་ཚོ་གིས་ད་གདོང་ཐག་བཏང་འོང་གི་ད། ག་ཟེར་ན་དེ། དཔེར་ན་གྲྭ་ཚང་གི་དཔེར་ན་རྡ་རམ་ས་ལ་རྣམ་རྒྱལ་གྲྭ་ཚང་མཁན་པོ་གཅིག་ནས་གཅིག་བཙལ་ནས། ཨ་ནི་དགོན་པ་དགེ་ལུགས་ཀྱི་དགོན་པ་གི་ཁག་དེ་ཚོ་དེ་གི་མཁན་པོ་བསྐོས་ན་དགའ་ལྡན་ཕོ་བྲང་གི་ཆོག་མཆན་དགོས་འདུག་དགའ་ལྡན་ཕོ་བྲང་གི་ས་ཡིག་རྒྱག་ནས་དགའ་ལྡན་ཕོ་བྲང་གི་ས་ཡིག་མེད་ན་མཁན་པོ་ཆགས་དགོས་མི་འདུག་ཨ་ནི་མཁན་པོ་ཁྲི་པ་དེ་ནི་ཡ་ཚང་མ་དེ་འགྲོ་གི་འདུག་དེ་འགྲོ་དུས་ཙམ་པ། ད་གནའ་སྔ་མོ་བོད་གངས་ཅན་ལྗོངས་ལ་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་མཁན་དེ་ད་མེད་པ་ཆགས་ཚར་ཚར། ཨ་མའི་བུ་ལ་ཡོན་ཏན་ཡོད་པའི་སྐད་ཆ་མེད་ཟེར། བ་ཕྱུགས་འཚོ་མཁན་ཅིག་ཡིན་ན་དགའ་ལྡན་ཁྲི་ལ་འགྲོ་ཆོག་གི་ཡོད་ཟེར། དགའ་ལྡན་ཕོ་བྲང་རྡོག་རྡོག་བཤད་པ་ན་དགའ་ལྡན་ཕོ་བྲང་ལ་ཡ་དཔེ་ལེགས་འཁྲབ་ཤེས་ན་བ་ཕྱུགས་འཚོ་མཁན་ཡིན་ན་ཡང་དགའ་ལྡན་ཁྲི་པ་ཡིན་ཟེར་ན་འོ་འདི་ཆགས་འདུག་ད་རོ། བ་ཕྱུགས་འཚོ་མཁན་ཅིག་ཡིན་ན་ཡང་དགའ་ལྡན་ཕོ་བྲང་ལ་དཔེ་ལེགས་འཁྲབ་ན་ཨ་ནི་དགའ་ལྡན་ཁྲི་པ་ཆགས་ཀྱི་རེད་ཟེར། ད་ད་ལྟ་ལམ་སྲོལ་འདི་ལ་འགྲོ་འདུག་དོ། རེད་བ། འདི་གཅིག་མཐའ་མ་ཞུ་ཡ་དེ་ག་རེ་ཡིན་ཟེར་ན། དེ་རིང་ངས་འདི་གཅིག་མཐོང་སོང་། འབྲས་སྤུངས་བླ་ཆེན་གྱི་ལས་ཤོག་སྒང་ལ་ཡི་གེ་བྲིས་རྒྱུ་ཅིག་འདུག་དེ་ནས་གོ་བློ་བཟང་ཕན་བདེ་དང་ཨ་འབྲུག་ཚེ་བརྟན་གཉིས་འདི་ཁས་ལེན་དེ་རིང་འདི་བྱས་ཡོད་ན། ཁོ་རང་གཉིས་ཆ་ཏཱ་ལའི་བླ་མ་ལ་མཚན་སྨད་ཞུ་མཁན་ཡིན་ཟེར་ན་དང་བླངས་བསྟན་ནས་ཁས་ལེན་ཞུ་རྒྱུ་འདྲ་བོ་ཆགས་ཤག་རེད་བ། ཁྱོད་རྣམ་པ་གིས་ཡི་གེ་འདི་གཅིག་ཀློག་དང་། དགའ་ལྡན་བླ་ཆེན་གྱི་ལས་ཤོག་སྒང་བྲིས་བཞག་རྒྱུ་ཡི་གེ་གཅིག་འདུག་བ། འོ་འདི་ལས་ག་རེ་ཟེར་ན། དེ་ཁོ་རང་གཉིས་ཀྱི་ཡིག་ཆ་འདི་གི་ངོ་གདོང་འདི་ལ་བལྟས་ནས་དེ་རིང་ཁས་ལེན་བྱས་ཡོད་ན། དེ་རིང་ནས་བཟུང་ནས་ཁོ་རང་གཉིས་ཏཱ་ལའི་བླ་མ་ལ་མཚན་སྨད་ཞུ་མཁན་ཡིན་པའི་ངོས་ལེན་བྱས་ཤག་འདི་བྱས་དུས་ཙམ་པ་གཞན་དག་དང་གང་ཞིག་ཨ་འབྲུག་ཚེ་བརྟན་དང་དངོས་གནས་དེ་རིང་བློ་ཡུལ་ལ་བདེ་བ་ཅིག་ཁོ་ལ་གོ་ས་རེད་ད། དཔེ་ལེགས་འཁྲབ་ནས་ཁོང་ཆོད་ཀྱི་མེད་པ་གི་དཔང་རྟགས་གསལ་པོ་ཅིག་ཨ་འབྲུག་ཚེ་བརྟན་ལ་བསྟན་ཤག་རོ། ཨ་འབྲུག་ཚེ་བརྟན་གྱིས་ཆོས་ལུགས་ནང་མཐུན་སྒྲིལ་ལ་བསམ་བློ་བཏང་གི་མ། ཁམས་པ་མི་རིགས་ལ་བསམ་བློ་བཏང་གི་མ་རེད། ག་གེ་ཅིག་ལ་བསམ་བློ་བཏང་གི་མ་རེད་ད། བོད་མི་ས་ཡ་དྲུག་གི་ཁ་ནས་དབུགས་བཏང་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་ང་གཉིས་ཕ་ནས་བུ། རྒྱལ་བ་རིན་པོ་ཆེ་ཆེད་དུ་ལ་ཁོའི་སྲོག་ཐོབ་དགོས་ན་སྐྱེ་ཐེངས་གཅིག་ལ་ཤི་ཐེངས་གཅིག་རེད་ཟེར་ཏེ་ཁོ་དེ་འདྲ་བཤད་དེ་ངས་མེད་རེད་བ། ད་འདི་ཁོང་རྩ་ནས་ཆོད་མི་འདུག་བ། འདི་སྐོར་དངོས་གནས་ཀྱི་ཨ་འབྲུག་ཚེ་བརྟན་ལ་ཡ་ཕན་པོ་ཞེ་པོ་ཅིག་བྱས་ཤག་རེད་བ། དེ་ཁོ་རང་གིས་དེ་འདྲ་བྱས་རེད་བ། ཁོ་ཕ་ཡུལ་གཅིག་པ་བརྩི་གི་མ་རེད། ཁོ་ཁམས་པ་བརྩི་གི་མ་རེད། ཆོས་ལུགས་ནང་ལུགས་མཐུན་སྒྲིལ་བསམ་བློ་བཏང་གི་མ་རེད། དཔེ་ལེགས་ཚད་ལས་བརྒལ་བ་ཅིག་བཤད་རོགས། ད་དཔེ་ལེགས་མཁན་དེ་བཤད་ན། དགའ་ལྡན་ཕོ་བྲང་ལ་ཡ།